ད། ད་ས་ནས་ཞིམ་པོ་འདུག་ད། ཟོ། ཟོ་ཟོ། བཀྲ་ཤིས་བདེ་ལེགས་ངའི་འདུག་སེ་མོ་རྣམ་པ་ཚང་མ་ལ། དེ་རིང་ངའི་སྤོ་ལགས་ད་ལྟ་ང་ཚོ་ག་རེ་བྱེད་དུ་ཡོད་ལབ་ན། ད་ལྟ་ང་ཚོ་འདི་ན་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་རྒྱ་གར་ནང་ལ་བཟོ་རྒྱུ་དེ་ངའི་ཁ་པར་ནང་བལྟ་བསྡད་ཡོད། ད་འདི་ན་གློག་ཡང་མི་འདུག་ད་ལྟ་དེ་རྒྱ་གར་ནང་ལ་བཟོས་ཡོད་རེད། དེ་རྣམ་ཐར་དེ་ང་ཚོའི་སངས་རྒྱས་ཀྱི་རྣམ་ཐར་འོ་དེ་དེ་ཡོད། ད་ལྟ་ལ་གློག་མི་འདུག་ད་ངའི་ཨ་མ་ལགས་ཉི་མ་ལ་ཞྭ་མོ་གོན་ཡ་དེ་མཆོད་ནས་ལྟད་མོ་ལྟ་དེ་བྱས། ངའི་སྤོ་ལགས་ཡང་ལྟད་མོ་ལ་ཡོད་དགའ་བོ་ཡོད་རེད། འོ་དེ་བྱས་ཙང་ང་ཚོ་འདི་ན་ལྟད་མོ་ལྟ་དེ་ཡོད། འདི་ངའི་རོགས་པ་རེད། ངའི་ཤ་ཚ་བོ་ཡོད་རེད། ཁོང་ད་ལྟ་ཡང་ཆེན་པོ་ཆགས་ཤིང་རྒྱགས་པོ་ཆགས་འདུག་ད་ལྟད་མོ་དེ་འདྲ་ཞིག་ལྟ་དེ་ཡོད་རེད། ད་གློག་མི་འདུག་ཡ་ང་ཚོ་ནང་ལ། འདི་རེད་ང་ཚོ་གི་ཐབ་ཚང་། འདི་ང་ཚོའི་སྤོ་ལགས། ཨ་ནི་ཨ་མ་ལགས་ཁོ་གཉིས་པོས་བྲོ་བ་ཆེན་པོ་ཞིག་ལྟ་དེ་ཤ་ལྟད་མོ་འདི་རེད། འདི་ལྟད་མོ། དེ་རེད་ང་ཚོ་གི་ཐབ་ཚང་། ད་ཡ་ཐབ་ཚང་ལ་དེ་ཡོད། དེ་ན་མེ་ཨ་ནི་ཕུལ་ནས་དེ་གནམ་གཤིས་ལྟ་བུ་ཆ་བཞག་ན་གནམ་གཤིས་དང་དགོང་དག་ཨོ་ཙི་གྲང་མོ་རེད་ཤག་ཨ་ནི་ཉིན་གུང་དང་བའི་གནམ་གཤིས་ཡག་པོ་རེད་ཤག་གནམ་གཤིས་དཔེ་ཡག་པོ་འདུག་ད་ལྟད་མོ། ད་ལེའུ་ཁ་ཤས་ཤིག་བལྟ་ཚར་རེད། ཁོ་དཔེ་ཤ་ཚ་ཡོད་ད། ད་ཤ་ཚ་ཡོད་རེད། ད་ནང་བཞིན་རྩེད་མོ་ཡང་ཡོད་རྩེ་བོ་རེད། ག་དུས་ན་ང་མཉམ་རྒྱབ་ལ་སླེབས་བསྡད་རེད། ད་སང་ཉིན་ན་ཤ་ང་གཡུག་ནས་འགྲོ་གི་རེད། ཁོ་དེ་སྔོན་མ་ལ་ཡོད་ཆུང་ཆུང་དེ་ད་ཡོད་ཆེན་པོ་ཆགས་ཤག་དཔེ་ཡག་པོ་འདུག་ཤ་ཚ་བོ་ཞིག་འདུག་ད་ང་ག་རེ་བཟོས་རེད་ལབ་ན། ད་ལྟ་ང་ཚོ་མོག་མོག་བཟོས་རེད། མོག་མོག་ག་བཟོས་རེད་ལབ་ན་130 བཟོས་རེད། མོག་མོག་ག་ནས་བཟོས་རེད་ལབ་ན། ད་ང་རང་གཅིག་པུ་མོག་བཟོ་བསམ་སོང་ཡ། འོ་འདི་བྱས་ཙང་ང་ག་རེ་བྱས་རེད། དང་པོ་ཨ་ནི་བག་ལེབ་ཆེན་པོ་ཅིག་བཟོས་ར། འོ་འདི་རྗེས་ནས་བག་ལེབ་ཆུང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 ་འདི་ནས་ཡར་བཏོན་བྱས། ཨ་ནི་བག་ལེབ་དང་པོ་བག་ལེབ་ཀྱི་ཨ་ནི་བག་ལེབ་ལབ་པ་རེད། མོག་མོག་གི་བག་ལེབ་དེ་བཟོས་བཞག་པ་རེད། འོ་དེ་རྗེས་ནས་ང་ག་རེ་བྱས་རེད་ལབ་ན་མོག་མོག་བཟོས་ཡིན་པ། ད་ང་ཚོ་བཟོས་ཚར་རེད། འདི་ལ་ག་ཚོད་ཡོད་རེད་ལབ་ན་བརྒྱ་དང་ཕལ་ཆེར་108ཡོད་བསམ། ག་ཞེ་ན། 130བཟོ་བསམ་སོང་ར། ཡིན་ན་ཡང་108ཀྱི་འགྲིག་རེད་བསམ་སོང་། འོ་དེ་བྱས་ཙང་དེ་རིང་བག་ལེབ་འདི་བཙོང་དང་ཨ་ནི་ང་ཚོའི་བཙོང་དང་ཚལ་ཨ་ནི་འདི་ན་ག་རེ་བཟོས་ཡོད་ལབ་ན་བླུགས་ཡོད་ལབ་ན་སྒོ་ང་འོ་འདི་རེད། མོག་མོག་ཁ་ཅིག་ཚལ་མོག་མོག་ནང་ལ་བླུགས་ཡ། ད་མོག་མོག་ཆ་ཚང་བཟོས་ཚར་སོང་། ད་ཚལ་དེ་ལྷག་སོང་། ད་108བཟོས་ཚར་རེད། ད་ཚོས་ཚར་སོང་། ད་མོག་མོག་དེ་འདྲའི་ཆེན་པོ་ཆེན་པོ་ཆགས་བསྡད་ཤག་ཞོགས་པ་བདེ་ལེགས་རྣམ་པ་ཚང་མ་ལ། ཁ་སང་དགོང་དག་མོག་མོག་བཟོས་ཚར་བ་བྱས་ནས་བརྙན་ཐུང་བཟོས་ར་མ་སོང་། ག་ཞེ་ན་དེ་རིང་ང་ཉི་མ་མཐའ་མ་རེད། བྱས་ཙང་ངའི་ཨ་མ་ལགས་དང་སྤུན་ཀྱག་ཅིག་ང་ལ་སྐྱེལ་ག་སླེབས་སོང་། ཨ་མ་མིག་ཆུ་བཏང་གི་འདུག་ལབ་སོང་། འོ་དེ་བྱས་ཙང་ང་བརྙན་ཐུང་ཞེ་དྲག་བཟོས་མེད། དེ་རིང་ནི་ང་ག་པར་འགྲོ་གི་ཡོད་ལབ་ན། ཨ་ཅག་ནང་ལ་འགྲོ་གི་ཡོད། ཨ་ཅག་ཐུག་ག་ཨ་ཅག་ཆུང་བ་འདི་ཐུག་ག་འགྲོ་གི་ཡོད། དེ་རེད་ང་ཚོ་གི་ཕ་ཡུལ། ཨ་ནི་དེ་རིང་གི་བརྙན་ཐུང་རྣམ་པ་ཚང་མ་ལ་སྤྲོ་བྱུང་བའི་རེ་བ་ཡོད། ཐེངས་དང་པོ་གཟིགས་ཀྱི་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ད་ལྟ་ང་ཚོ་ག་པར་སླེབས་སོང་ལབ་ན་ང་ཚོ་སྒོམ་ཁང་ལ་སླེབས་སོང་། ཞོགས་ཇ་འཐུང་ཡ་འདི་ལ། ད་ཁ་ལག་ཟ་ས་ལ་སླེབས་སོང་། དེ་རིང་ནི་གྲང་མོ་འདུག་ད་ཚོུད་9པ་ཟིན་གྱི་འདུག་ད། དེ་ལོ་དེ་ནི་མང་པོ་ཅིག་ལ་ཨ་ནེ་ཐུག་སོང་། ལོ་16རྒྱབ་ལ་ཨ་ནེ་ཐུག་སོང་། བྱས་ཙང་དེ་རིང་འདི་ལ་པར་ཞིག་སྐྱེལ་ཨ་ནེ་མཉམ་དུ། ད་ང་ཚོ་རྟ་དབང་ལ་འབྱོར་ཚར་སོང་། རྟ་དབང་སླེབས་ཚར་བ་བྱས་ནས་ད་ང་ག་པར་འགྲོ་གི་ཡོད་ལབ་ན་ཨ་ཅག་ཆུང་བ་གི་ནང་ལ་འགྲོ་ཡིན། ཚང་མ་དེ་རིང་གི་བརྙན་ཐུང་སྤྲོ་བོ་བྱུང་བའི་རེ་བ་ཡོད། དེ་རིང་རྟ་དབང་ལ་ཨ་ནི་གནམ་གཤིས་དེ་འདྲ་རེད་ཤག་ད་དེ་འདྲ། ད་ཨ་ཅག་དེ་ལ་ལེན་ག་སླེབས་ཤག་ཨ་ནི་ང་ཚོ་མོ་ཊ་དེ་ན་བཞག་ཤག་སུ་ནི་ག་ནོ། སུ་ནི། ཧ་ལོ། ཝའི་ལྷ་སྒྲོན། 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 ལྷ་སྒྲོན། ཨེ་པར་ཆས་འདི་དེ་ལྷ་སྒྲོན། དེ། ལྷ་སྒྲོན་ཉན་ཟེར་བ། ལྷ་སྒྲོན། ཝའི། ཨ་ཅག་ཅི་ཟིན་འདི། ཅོག་ལེ་ཊི་པེར་བ་ཅིལ་ད། བ་ཅིལ་ལེ་ངིན། ད་ང་ཚོ་ཨ་ཅག་ནང་ལ་ཨ་ནེ་གི་ནང་ལ་བསྡད་ཡིན། ཨ་ནེ་འདི་ལ་ཡང་ཨ་ཅག་ནང་ལ་འགྲོ་ཡ་རེད། དེ་རིང་འདི་ལ་ཆུ་ཚོད་12ལ་ནང་ལ་12མ་རེད། དང་པོ་ས་ལ་འབྱོར་སོང་། ཨ་ནི་ད་ཨ་ཅག་ནང་ལ་འགྲོ་ཡ་རེད་ད། ཨ་ཅག་ཁོ་ཚོ་ཕ་གི་ཆུ། སྐྱེས་སུ་འགྲོ་བ་རུ་དེ་ཐེ་བི་ཀྱ་ལྷ་སྒྲོན་ལ་ཏེའོ་བི་པར་ཆེ་ད་དོ་ཀྱིན་ཀྱིན། ཝ་སྙིང་རྗེ་བས། ལ་ཚུད་ཉིན་ནོ་སྒྲོལ་མི་འཛུགས་ལ་ཚུད། མ་ཡང་ང་དོན་ཞེ་མ་ཡོ། ད་ཨ་ཅག་ནང་སླེབས་རུ་འདུག་ད། ད་ང་ཚོ་མོ་ཊ་དེ་ནས་བཞག་སོང་། འདི་ལ་ནི་མ་བྲོས་རེད། ལྷ་སྒྲོན། ཨེ་ལྷ་སྒྲོན། ལྷ་སྒྲོན། ལྷ་སྒྲོན། ད་ང་ཚོ་ཨ་ཅག་ནང་འབྱོར་ཚར་སོང་། ཨ་ཅག་ནང་ད་ཁྱི་ཤ་ཚ་བོ་ཞིག་ཐུག་སོང་། ད་འདི་རེད་ང་ཚོའི་སྦྱིན་བདག་ཆེན་པོ་དེ། འདི་ཨ་ཅག་གི་ནང་རེད། ཨ་ཅག་ནང་འདི་ད་བཟོས་ཚར་ས་རེད། སོ་སོ་བཟོས་ཡོད་རེད། ཁ་སང་གང་ཡིན་མིན་ནི་ང་ཐེངས་དང་པོ་དེར་འབྱོར་བ་རེད། ད་ཨ་ཅག་གིས་ག་རེ་ཉོས་ཤག་ལབ་ན་སྤུ་གུ་ལ་དུག་ལོག་ཁ་ཤས་ཤིག་ཉོས་ཤག་འོ་འདི་གོན་ནས་ལྟ་གི་འདུག་དེ་དུག་ལོག་འདི་ངས་ཕ་གི་ཨ་ཅག་ཆེ་གི་ནང་ནས་ཁྱེར་ཡོང་བ་ཡིན། ཁོ་ཚོ་ག་རེ་བྱས་ན་ང་ཚོ་ཁ་པར་ནང་དུག་ལོག་ལྔ་ཡོད་འདུག་འོ་འདི་ནས་ཡར་ལྔ་རེད། འོ་འདི་བྱས་ཙང་ད་དུག་ལོག་དེ་འདྲ་ཉོས་ཤག་ཤ་ཚ་བོ་ཞིག་འདུག་དུག་ལོག་དེ། ཡིན་ན་གཅིག་དེ་དེ་ཆུང་དྲགས་ཀྱི་རོགས་འདུག་འོ་འདི་བྱས་ཙང་ཨ་ཅག་དེ་བཏགས་བསྡད་ཤག་དུག་ལོག་དང་ལྷམ་གོག་དང་ཆ་ཚང་ཉོས་བསྡད་ཤག་ཡ། བེ་ན། Thank you. ཧོ། Thank you ངས་དེ་ཨ་དུང་མོ། ཚོང་ཚོང་ལོ་ད་ཚོང་། ཚོང་། དེ་ནི་ག་ལོ་སྔ་མ་ལས་དེ་ལྷ་སྒྲོན་ཆུང་ཆུང་ཡོད་རེད། འོ་དེ་སྐབས་སུ་ལྷམ་གོག་ཅིག་ཉོ་བར་ཕྱིན་པ། ང་ཚོ་ལྷམ་གོག་ཅི་ཡང་རག་མ་སོང་། ད་ལོ་ང་ཡང་ལྷམ་གོག་ཅིག་ཁྱེར་ཡོང་པ། ད་ལྟ་ལྷམ་གོག་ཆུང་དྲགས་ཀྱི་རེད་བསམ་སོང་། ཏག་ཏག་རེད་ཤག་ད་ལྷམ་གོག་དེ་དེ་འདྲ་རེད་འདུག་དཔེ་ཡག་པོ་འདུག་ལྷམ་གོག་དེ་ནས་གློ་འབར་གྱི་ལ་ཧ་ཡང་གོ་མ་སོང་། ད་གློ་འབར་གྱི་འདུག་དེ་རྐང་པ་རྒྱག་དུས་སྐབས་སུ་ང་ནི་ཧ་གོ་མ་སོང་། ད་ལྷམ་གོག་དེ་ནས་གློ་འབར་གྱི་ཡོད་རེད། དེ་བས་ཤ་ཚ་བོ་འདུག་ལྷམ་གོག་དེ། ཨ་ལོ་བ་ལོ་ཉི་མ་ཁ་ནོ་མི་འཇིག་ལོ་བ་ལོ། ས་ཤིང་ང་ནི་དེ་ཧ་ལོ་ཉི་བ། ཧ་ལོ་ཧ་ལོ་ཉི། ཧ་ལོ་ཉི་བ་ལ། ལྟད་མོ་ལྟ་མཁན་དཔེ་ཆེན་མོ་ཞིག་འདུག་ཨ། བར་དུ་གི་ལ་ན་ཨ་ཅག་གི་བ་ཇོ་ལ་ཁ་ལག་འདུག་ཁ་ལག་སྤྲད་ག་འགྲོ་གི། ཨ་འདྲ་ཞིག་ལ་ལ། ཁོ་མ་ལ་བ། ཁོ་མ་ཆོ། ཝ། མ་ཚ་ར་མི་ན་ཐུག་ཅོ། བ་ཇོ་ལ་ཁ་ལག་ཨུ་ཏྲ་ས་གེ་ག་ཨོ་ན། ཝའོ། ཧའོ། བཀྲ་ཤིས་པ་ག་ལོ། ཧ་འདི་ག་ན་ད། ལྷ་སྒྲོན། ཏེ་ལྷ་སྒྲོན་ཏེ། བ་ཇོ་གཉིས་འདུག་ཨོ། ད་ལྷ་སྒྲོན་ལ་ད་གིན་དུག་ལོག་ལྔ་རྒྱུ་དེ་གོན་བསྡད་ཡོད་རེད། ག་ཅིན་ད་གིན་ཚིག་གི་འདུག་ཚིག་མི་ལྟ་གོ་ལབ་སི་ར། ལྷ་སྒྲོན་པཱ་ལགས། ཧ་མ་ལྷ་སྒྲོན་གི་འཆམ། ཙའི་ཙའི་ཙའི། དེ་ནི་ཡ། ཚ་ལུ། ཚ་ལུ། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ། ད་བཀྲ་ཤིས་དང་ང་གཉིས་ག་པར་སླེབས་ཡོད་རེད་ད་ལ་ད། ང་ཚོ་ལྷོ་ལ་སླེབས་ཡོད་རེད། དེ་རིང་ཆོག་ཆ་སོ་ཚར་སོང་། ད་གཡུ་འབྲུག་ཚར་སོང་ཨ་ཅག་གིས། ད་ང་ཚོ་འབྲེལ་བ་སྤྲད་དེ་ཡོད། ལ་ཕུག་ཡང་ང་ཚོ་གི་ལ་ཕུག་ཡ་དེ་ལ་ནི་ལ་ཕུག་ཁྱི་ཅི་དོ། ཁྱི་ཤི་པ་དེ་གི་ནི་དེ། ཧོ། ཁྱི་ཅི་དོ་ནོ་སི་ཁྱི་ཅི། ཨ་པ་ཏ། ཝ། ལ་ཕུག་ཡ་ཡ་ཅི་ཅ་ན་གོ། ཁྱི་ཅ་ཁྱི་ཅ། དེ་ད་གིན་བཀྲ་ཤིས་ཀྱིས་སྟོན་ཐུབ་ཀྱི་མི་འདུག་ལབ་སོང་། དེ་ངས་སྟོན་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ལྟ་ག་ཕྱིན་པ། མཁྲེགས་པོ་རེད་ཤག་སྟོན་ཐུབ་མ་སོང་། ད་ང་འདི་ནས་ཡར་འགྲོ་དུས་ཡང་བསྐྱར་གཞན་དག་དེ་ལ་ལ་ཕུག་བརྐོ་ག་ཕྱིན་དེ་ཡོད། འདི་ལ་ཕུག་ད་ཡོད་ཆེན་པོ་འདུག་ཁ་ཤས་ཡོད་ཆུང་ཆུང་འདུག་ད་ང་འདི་ནས་ལ་ཕུག་འཚོལ་དེ་ཡོད། ལ་ཕུག་དེ་ཨ་ཅག་དེ་ཡག་པོ་གཏོར་གྱི་འདུག་གཏོར་ཐུབ་ཀྱི་འདུག་ང་དེ་དེ་གཏོར་ཁོ་རང་ཐུབ་ཀྱི་མི་འདུག་ཁ་ཤས་ཡོད་མཁྲེགས་པོ་འདུག་ཡོད། ད་ང་དེ་འདྲའི་ཆེན་པོ་ཞིག་རག་སོང་། ད་ལ་ཕུག་ད་དེ་འདྲའི་ཆེན་པོ་རེད་ཤག་ད་ལ་ཕུག་ཆེན་པོ་ཆེན་པོ་དེ་ཡང་མི་འདུག་དེ་ངའི་དེ་འདི། ཨོ་ད་བུ་ག་གང་བྱུང་ང་རེད། བཀྲ་ཤིས་དེ་ག་དེ་ག་དེ་ག་इतना छोटू से। था? वाह, བཀྲ་ཤིས་तो इतना अच्छा। इसमें हाथ साफ करो। ད་ཡིན་ང་ཚོ་ཐུབ་མ་སོང་ར། དེ་ཡི་ད་ལྟ་ཐུབ་སོང་། बहुत बड़ा था ना। वाओ। བཀྲ་ཤིས་མ་ནི་བ་དེ། ཝ། ལ་ཕུག་ཡིན་བརྐོ་ཚར་བ་བྱས་ནས་བཀྲུས་ནས་བཞག་ཡོད་མ་ལབ་སོང་། བཟོ་དུས་སྐབས་སུ་བཀྲུས་མ་ཤེས་ནས་འགྲོ་རྒྱུ་གལ་སྲིད་དེ་ནས་ཤོར་བ་ཡིན་ན་འཕྲོ་བརླག་ཆགས་ཀྱི་ཡོད་ལབ་སོང་། དེ་ནས་ལ་ཕུག་བཀྲ་ཤིས་ཁ་ཤས་ཤིག་བཀྲུས་སོང་། འོ་དེ་ཡི་སྐབས་དེ་ཡིན་ཤག་ས་ནས་ཞིབ་མོ་འདུག་ད། ཞིམ་པོ་འདུག་ད། ང་ས་ནས་ཞིམ་ལ་ཕུག་ད་ཨ་ཅག་ཆས་ཀྱི་ནང་ལ་འགྲོ་ཡ་རེད། ཨ་ནི། ཆས་ཀྱི་ཆས་ཀྱི། བཀྲ་ཤིས་དང་ཨ་ཅག་ང་ཚོ་ལ་སྐྱེལ་ག་སླེབས་ཤག་དེ་མོ་ཊ་སྒུག་དེ། ལྷ་སྒྲོན། ད་འགྲོ་ཡ་རེད་ད། མོ་ཊ་སླེབས་ཚར་སོང་། ཨོབ་དང་བའི་མི་རྙེད་དེ། ཊ་ཊ། ཨོ་རེད། ཡོ། དེ་བོ་རི་དེ་ཁྱེད་རང་། ནེ་རང་ཅེ་ཀ་དེ་དང་ནེ་ཨུམ་ཀ་གེ་དེ་ནེ། ཅེ་ཀ་དེ་ནེ་ན་ཕོན་ཙོ་ཆེན། ད་ང་ཚོ་འདི་ན་མཐོང་ལེན་དགོན་པ་སླེབས། དགོན་པ་ཡི་རྩ་ཆེན་པོ་རེད་ལབ་སོང་། དཔེ་རྙིང་པ་ང་ཚོ་མོན་རྟ་དབང་གི། དེ་དགོན་པ་ནང་ལ་འཛུལ་དུས་སྐབས་སུ་ཨ་ནི་ལག་པ་བཀྲུས། ཨ་ནི་ཁ་དེ་ཚོ་ཡག་པོ་བཀྲུ་དགོས་ཡིན་ས་རེད། ཆ་བེད། ཨ་ད་ག་ཡོད་མ་རེད། མཆོད་རྟེན། खोल्ने से क्या होगा? नहीं खोलेगा। और खोलने से क्या होगा? खोलने से क्या होगा? ཅི་ཡོང་ཚོ་སྐོར་ནང་། དགེ་སློང་མ་འགྲོ་ཁོ། अंदर कोई को बच्चा बहुत अच्छा है।